ཀྱང་། དེ་བས་མི་ལུས་ཀྱིས་ནི་འདས་པ་དག། བགྱིས་པ་དེ་ནི་ཆེས་བླུན་པ་ལགས་ཟེར། ད་ཞེས་ཇི་སྐད་གསུངས་པ་ལྟར་བྱས་ནས་རང་ཅག་རྣམས་ཀྱིས་དལ་འབྱོར་གྱི་མི་ལུས་ཁྱད་པར་ཅན་ཐོབ། མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བའི་བསྟན་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དུ་མ་དང་འཕྲད། རང་གི་སྒོ་ནས་འདི་ནས་ཉམས་སུ་བླང་ནུས་པའི་ཤེས་རབ་ཀྱི་ནུས་མཐུ་ཅུང་ཟད་ཡོད་པའི་སྐབས་དེ་ལྟ་བུ་ལ་སྐབས་ཁེལ་ཏེ་ད། དེ་ལས་ཕངས་པ་ཅིག་མེད་པ་དང་དེ་ལས་དེ་རང་གིས་གྱོང་གཏོང་བ་ཅིག་ཁྱོན་ནས་མེད་པ་རེད། ས་ད་ལྟ་ཟེར་ནང་བཞིན་བྱས་ནས་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་དེ་ཟེར་ཏེ་ང་རང་ཚོ་གསེར་གྱི་སྣོད་ཆས་ཁྱད་པར་དུ་འཕགས་པ་བས་ཟངས་འདྲ་མི་འདུག་གསེར་གྱི་བས་སྣོད་ཆས་ཆེན་པོ་ཅིག་ཡོད་པ་བྱས་དེ་ལ་རིན་པོ་ཆེ་དེ་ནི་ཕ་ལམ་དང་ཨིནྡྲ་ནཱི་ལ་ལ་སོགས་པ་ཕྲ་རྒྱན་དུ་མ་བཏགས་བཞག་མཁན་གྱི་དེ་འདྲའི་སྣོད་ཆས་ཁྱད་པར་ཅན་ཅིག་ཡོད་པ་ཡིན་ན་ད་རེས་སང་ཉིན་བྱས་པ་ཡིན་ན་ད་རིན་ཐང་མེད་པ་ཅིག་ཅ་ལག་ཅིག་རེད་པ། ཞེ་དྲག་པས་གསེར་ཁོ་རང་རང་ཡང་གོང་ཆེན་པོ་བྱས། དེ་ཡང་སྣོད་ཆས་དེ་ཆེན་པོ་བྱས། གསེར་དེ་ཡང་བས་གསེར་ཡག་དེ་འདྲ། དེ་ལས་ནི་ཕྲ་རྒྱན་དེ་འདྲ་མི་འདྲ་གི་སྣ་ཁ་བརྒྱ་ཙམ་ཅིག་དེ་འདྲ་བཏགས་ནས་བྱས། འོ་དེ་ལ་ཕྲ་རྒྱན་བཏགས་བཞག་གི་སྣོད་ཆས་ཅིག་ཡོད་པ་ཡིན་ན་དེའི་སྣོད་ཆས་དེ་ཡིན་ན་ང་རང་ཚོ་རྙེད་དཀའ་ཅིག་དང་། སོ་སོ་རང་གིས་དེ་གྱོང་པ་ཡིན་ནའི་ཁོ་གིས་མི་ཚེ་གཅིག་ལ་ཟ་ཡ་དང་མི་ཚེ་གཅིག་ལ་གོན་ཡ་སྐྱིད་པོ་བྱས་ནས་བསྡད་ཡ་གི་རིན་ཐང་ཆེན་པོ་ཞེ་དྲག་རེད་པ། རིན་ཐང་ཆེན་པོ་ཞེ་དྲག་རེད། ད་ཕར་བཙོང་གི་ཡིན་ནའི་སོ་སོ་བེད་སྤྱོད་གཏོང་བྱས་ནས་རྫོགས་ཡ་མེད་པ་བྱས་ནས་བེད་སྤྱོད་གཏོང་རྒྱུ་ཡོད་པ། རང་གིས་ཉར་གི་ཡིན་ནའི་ནི་ཉར་བྱས་ནས་རིན་པོ་ཆེ་རིན་ཐང་མེད་པ་ཞིག་སོ་སོ་ཡོད་སོ་སོ་རྣམས་བྱས་བྱས་ནས་བློ་བདེ་བྱས་ཀྱིས་བསྡད་ཆོག་ཡོད་དེ་འདྲ་ཅིག་སྣོད་ཆས་ཅིག་རང་ལ་ཡོད་པ་བྱས། དེ་ཡོད་པ་དེ་ནི་རང་གིས་དེའི་རིན་ཐང་ལ་སོགས་པ་གང་ཡང་མི་ཤེས་པ་ཅིག་བྱས་ནས་ནི་ང་རང་ཚོ་ཆབ་ཏོག་བྱས་བྱས་ནས་སྐྱིད་པ་གཏོང་ས་འདྲ་མི་དང་། གད་སྙིགས་སློག་ས་འདྲ་མི་དང་། ཡང་ན་ནི་སྤྱོད་པ་སྐྱོ་ས་བཟོ་ལྟ་འདྲ་མི་དང་གད་སྙིགས་དྲངས་ནས་ཏོག་ཙམ་བཞག་བཞག་ཡིན་ན་མི་དེ་སྐྱོ་པོ་ཞེ་པོ་ཅིག་རེད་པ། མི་དེ་དེ་ལྟ་བུ་ནི་སྣོད་ཆས་དེ་ཡིན་ན། སྣ་ཁ་རེ་རེ་ཕྲ་རྒྱན་སྣ་ཁ་རེ་རེ་བཙོངས་ནས་སོ་སོ་བེད་སྤྱོད་གཏོང་གི་ཡིན་ནའི་ཞེ་དྲག་བེད་སྤྱོད་གཏོང་རྒྱུ་ཡོད་པ་གང་ཡང་མ་ཤེས་པའི་བྱས་བྱས་ད་འཕྲོ་བརླག་ལ་བཏང་བྱས་ནས་གད་སྙིགས་སློག་ས་བཟོ་ལྟ་འདྲ་མི་དེ་འདྲ་བྱས་པ་ཡིན་ན་ད་མི་དེ་གཞན་གྱིས་བལྟས་པ་ཡིན་ནའི་མི་དེ་ལྐུགས་པ་རེད་བསམ་སོ་འདྲ་མི། མི་ཧ་ཅང་ནི་ལྐུགས་པ་རེད། ད་དེ་ག་གེ་ཤེས་ཀྱི་མི་འདུག་བསམ་སོ་འདྲ་མི་ཅིག་དྲན་གྱི་རེད་པ། དེ་ངོ་མ་རེད་རེད་པ། ད་ག་གེ་ཤེས་ཀྱི་མ་རེད་པ། དེ་བས་ཀྱང་ང་རང་ཚོ་མི་ལུས་ཟེར་མཁན་དེ་དེ་ལས་རྩ་ཆེ་གི་རེད། རིན་པོ་ཆེའི་གསེར་གྱི་སྣོད། འོ་དེ་རིན་པོ་ཆེའི་ཕྲ་རྒྱན་དུ་མ་འདུས་པའི་སྣོད་དེ་ལས་ང་རང་ཚོ་མི་ལུས་དེ་རྩ་ཆེ་གི་རེད། ད་ག་ཚོད་མ་བརྟག་མ་དཔྱད་ཡོད་ཚེ་ན་ཧམ་སི་ཀ་ལྟ་སྟེ་ང་རང་ཚོ་མི་ལུས་དེ་དགའ་ཡོད་དེ་འདྲའི་རིན་པོ་ཆེའི་རིན་ཐང་མེད་པ་ཅིག་དགའ་ཡོད་ཟེར་ན་ང་ཚོ་རིན་པོ་ཆེ་དེ་འདང་གི་རེད་དེ། གཏན་ནས་བསམ་བློ་གཏོང་བ་ཡིན་ན་དེ་འདྲའི་རིན་པོ་ཆེའི་སྣོད་ཆས་དེ་གཅིག་ཕར་ཟེར་བཞག་ནས་དེ་འབུམ་ཕྲག་གཅིག་ལས་ང་ཚོ་ལུས་རྟེན་དེ་ལྷག་གི་རེད། ལྷག་ཡོད་རེད། ལྷག་ཡོད་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་ག་ཚོད་མེད་ཟེར་ནས་ག་ཚོད་ལྐུགས་པ་ག་ཚོད་ད་སྐྱོ་པོ་ཡིན་ཟེར་ནས་དགེ་སྡིག་བླང་དོར་གཉིས་པོ་དེ་ངོ་ཤེས་ཀྱི་རེད་པ། སྡིག་པ་དང་དགེ་བ་གཉིས་ངོ་ཤེས་ཀྱི་རེད་པ། ཡག་པོ་བྱེད་མཁན་དང་སྡུག་པ་བྱེད་མཁན་དེ་ངོ་ཅིག་ཤེས་ཀྱི་རེད་པ། ཚེ་འདི་དང་ཕྱི་མ་གཉིས་པོ་དེ་དབྱེ་བ་ཅིག་ཕྱེ་ཐུབ་ཀྱི་རེད་པ། སོ་སོས་མ་བྱས་ན་མ་བྱས་རེད་མ་གཏོགས། ལས་འབྲས་ཁྱད་དུ་གསོད་ནས་བྱས་ན་ད་ག་རེད་མ་གཏོགས་དེ་མ་གཏོགས་ཡོད་པ་ནི་ངོ་མ་ཤེས་ཁྱོན་ནས་ཡོད་མ་རེད། ང་ཚོ་ངོ་ཤེས་ཀྱི་རེད་པ། ངོ་ཤེས་ཀྱི་རེད་ལ་དེ་ནས་ལུས་རྟེན་དེ་ཡི་སྟེང་དུ་ང་ཚོ་འགྲོ་གི་ཡིན་ན། དེ་ལྟ་བུ་རིན་པོ་ཆེ་ཡི་དེ་ནས་འབུམ་ཕྲག་དུ་མ་སྒྲུབ་ཏུ་མེད་མཁན། སྒྲུབ་ཡ་ཁྱོན་ནས་མེད་མཁན་གྱི་ཚེ་ཕྱི་མ་ཕན་ཆད་ཀྱི་ནི་དོན་དེ་ང་ཚོ་ལུས་རྟེན་དེའི་སྟེང་དུ་སྒྲུབ་ཐུབ་ཀྱི་རེད། ལུས་རྟེན་གཞན་གྱི་སྟེང་དུ་སྒྲུབ་ཐུབ་ཀྱི་མ་རེད། དཔེར་ན་ཀླུ་ཡི་རྒྱལ་པོ་ཀླུ་ཡི་རྒྱལ་པོ་ཟེར་མཁན་དེ་ཚོ་བས་ནོར་བུ་གི་ཕོ་བྲང་ནང་ལ་བསྡད་ཡོད་རེད། རང་གི་ལུས་ལ་ནོར་བུ་གི་ཕྲ་རྒྱན་དུ་མ་ལྟ་བུ་ཅིག་བསྡད་ཡོད་རེད། ཉལ་ས་གི་ཡན་ཆད། སྔས་མགོ་ཡན་ཆད་ཚང་མ་ནང་གི་ནོར་བུ་བས་རིན་ཐང་མེད་པ་རྐྱང་རྐྱང་ཅིག་བསྡད་ཡོད་རེད་དེ། ཀླུ་ཡི་རྒྱལ་པོ་དེ་ནི་དུད་འགྲོ་རེད་པ། ད་ལྟ་དུད་འགྲོ་རེད་མ་གཏོགས་ང་ཚོ་མི་ལུས་ཙམ་ཡང་ཐོབ་ཡས་ཀྱི་སྐལ་བ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་ད་ལྟ་རིན་པོ་ཆེ་བརྒྱ་ཕྲག་དུ་མ་དང་འབུམ་ཕྲག་དུ་མ་གིས་སྒྲུབ་མ་ཐུབ་མཁན་གྱི་ཚེ་ཕྱི་མ་ཕན་ཆད་ཀྱི་དོན་དེ་ང་ཚོ་གི་ལུས་རྟེན་དེ་གིས་སྒྲུབ་ཀྱི་ཡིན་ན་སྒྲུབ་ཐུབ་པ་ཅིག་རེད་དེ་ཡོད་རེད། དེ་ཡིན་ཙང་ད་ལྟ་རིན་པོ་ཆེ་ཕྲ་རྒྱན་དུ་མ་གཏོགས་པའི་སྣོད་ཆས་དེ་དང་རང་གི་ལུས་རྟེན་གཉིས་པོ་དེ་གདམ་ཁ་གཏོང་གི་ཡིན་ན་སུ་གདམ་དགོས་རེད་ཟེར་ན་ལུས་རྟེན་དེ་ངེས་པར་དུ་གདམ་ཡོད་པ་ཅིག་རེད། གདམ་ཡོད་པ་ཡིན་དགོས་ཡ་ག་རེ་རེད་ཟེར་ན། རིན་པོ་ཆེ་དེ་ལྟ་བུའི་སྒྲུབ་མི་ཐུབ་མཁན་དེ་ལུས་རྟེན་དེ་ཡིས་སྒྲུབ་ཀྱི་ཡིན་ན་སྒྲུབ་ཐུབ་ཀྱི་རེད་པ། ཁོ་མ་སྒྲུབ་མ་ཐུབ་ནུས་པ་དེ་དེ་ལ་ཡོད་རེད་པ། དེ་ལྟ་བུ་ནི་རིན་པོ་ཆེ་ ནི་རིན་ཐང་མེད་པ་ཅིག་བྱུང་བ་ཡིན་ནའི་འགྲོ་ཡ་ག་གེ་མེད་པ་ང་རང་ཚོ་ད། དེ་ནས་སོ་སོ་ཡི་བེད་སྤྱོད་གཏོང་མ་ཤེས་པ་བྱས་དེ་འདྲ་བྱས་པ་ཡིན་ན་འཕྲོ་བརླག་གཏོང་གི་རེད། གལ་སྲིད་བེད་སྤྱོད་གཏོང་པ་ཡིན་ནའི་མ་ཤི་ཚུན་ཆད་ཀྱི་བདེ་བ་འགྲོ་ཡས་ཅིག་དང་མ་ཤི་ཚུན་ཆད་ཀྱི་སྡུག་བསྔལ་སེལ་བའི་གི་དེ་ཙམ་གྱིས་མ་གཏོགས་དེ་ལས་ལྷག་པ་ཅིག་འགྲོ་ཡས་ག་གེ་ཡོད་མ་རེད། ཁོ་བེད་སྤྱོད་འདྲ་བཏང་ནས་ཟ་རྒྱུ་འཐུང་རྒྱུ་སྦས་སོང་སོང་འདྲ་མི་དང་ཚེ་འདི་ཙམ་གྱི་སྐྱིད་པོ་འདྲ་ཅིག་ཡོང་གི་རེད། སྐྱིད་པོ་འདྲ་ཅིག་ཡོང་གི་རེད་མ་གཏོགས་གཞན་ག་གེ་བྱས་ཡོད་མ་རེད་བ། ང་ཚོ་ལུས་རྟེན་དེ་ག་གེ་མེད་པ་ཡིན་ནའི་ཁོ་རྒྱུ་ཅ་ལག་ལ་སོགས་པ་ག་གེ་མེད་པ་ཡིན་ན་ཡང་བསམ་བློ་འདས་ནས་གཏོང་བྱས་ནས། ཆུ་ཚོད་1་ཙམ་ཅིག་དང་སྐར་མ་ཁ་ཤས་ཅིག་རིང་ལ། དེ་ནས་ཆོས་ཀྱི་ཉམས་ལེན་ཅིག་བྱས་པ་ཡིན་ན། དཔེར་ན་དགའ་ལྡན་ལྷ་བརྒྱ་མ་ཚར་གཅིག་འདོན་པ་དང་སྦྱོར་བའི་ཆོས་དྲུག་འདྲ་མོ་དང་རྣམ་མང་མཆོད་པ་འདྲ་མོ་དེ་འདྲ་ཚར་གཅིག་སྒོ་ནས་བཞུགས་པ་དང་མཇུག་སྔོན་འཇུག་སོགས་ཚང་བ་ཅིག་འདོན་པ་ཡིན་ན་ཁོ་སྐད་ཅིག་མ་ཁ་ཤས་ཅིག་དཔེར་ན་ཆུ་ཚོད་སྐར་མ་ཁ་ཤས་ཅིག་རེད་པ། སྐར་མ་ཁ་ཤས་ཅིག་རིང་ལ་སྐྱེ་བ་གཏན་གྱི་འདུན་མ་དེ་འགྲུབ་ཚར་རེད་པ། སྐྱེ་བ་གཏན་གྱི་འདུན་མ་སྐྱེ་བ་འབུམ་ཕྲག་མང་པོ་གི་དོན་དག་དེ་འགྲུབ་ཚར་རེད། ད་རིན་པོ་ཆེ་དེ་འདྲའི་ནོར་བུ་རིན་ཐང་མེད་པ་དེ་འདྲ་ག་ཚོད་ཡོད་པ་ཡིན་ནའི་ཚེ་ཕྱི་མ་ཙམ་གྱི་བདེ་བ་སྒྲུབ་ཐུབ་ཀྱི་མ་རེད། སྐྱེ་བ་གཏན་གྱི་འདུན་མ་དེ་ཕར་བཞག་ནས། སྐྱེ་བ་འབུམ་ཕྲག་མང་པོའི་དོན་སྒྲུབ་ཀྱི་ཕར་བཞག་ནས་ཚེ་གཅིག་གི་ཚེ་ཕྱི་མ་དེ་ཙམ་གྱི་བདེ་བ་སྒྲུབ་ཐུབ་ཀྱི་མ་རེད། མ་ཤི་ཚུན་ཆད་ཀྱི་ཁོ་བདེ་བ་ཙམ་གྱི་ཡོང་གི་རེད་མ་གཏོགས་ཤི་ནས་རིན་པོ་ཆེ་དེ་ད་ལྟའི་ཁོ་མར་ལྷུང་ཡས་ཀྱི་ཉེན་ཁ་ཡོད། རིན་པོ་ཆེ་ཁོ་རང་གིས་མར་འབུད་རྒྱག་གཏོང་གི་མ་རེད་དེ། དེ་ལ་བལྟས་པའི་ང་རང་ཚོ་ཆགས་སྲེད་ཀྱིས་སྐྱེ་གི་རེད་བ། ཆགས་སྲེད་ཀྱིས་སྐྱེས་པའི་སྒོ་ནས་ནི་ཤི་བ་ཡིན་ན་ཤི་ཚར་སོང་ན་ངན་སོང་ལ་མ་གཏོགས་འགྲོ་ཡ་ཡོད་མ་རེད་བ། དེ་རིན་པོ་ཆེ་དེ་ལ་ཆགས་སྲེད་སྐྱེས་པ་ཡིན་ན་ནི་རིན་པོ་ཆེ་གནོད་སོང་བ། གནོད་ནི་མ་གཏོགས་ཕན་ག་གེ་བྱུང་མ་སོང་བ། འོ་དེ་འདྲ་ཡིན་ཙང་ང་རང་ཚོ་རིན་པོ་ཆེ་དུ་མ་འབུམ་ཕྲག་ལས་ཀྱང་ང་ཚོ་ལུས་རྟེན་དེ་ལྷག་གི་རེད་ཟེར་ཏེ། ཚེ་ཕྱི་མ། ཚེ་ཕྱི་མ་ཕན་ཆད་ཀྱི་ལས་ཀ་བྱེད་པ་ལ་དེ་ནི་ལྷག་གི་རེད་ཟེར་མ་གཏོགས་ད་ག་ཟེ་ད་ང་རང་ཚོ་སྐྱིད་པོ་རྒྱག་པ་བྱེད་ཡས་དང་དེ་འདྲ་བྱེད་པ་ཡིན་ན་ནི་ནོར་བུ་འདྲ་མི་འདྲ་དེ་འདྲ་རྒྱུ་ཅ་ལག་མང་པོ་ཡོད་ན་འགག་ཡོང་གི་རེད་པ། འགག་ཡོང་གི་རེད་དེ། ང་ཚོ་ཚེ་འདས་ཟིན་ཏེ་ཐུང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 ་ཅིག་རེད་པ། ཡུན་ཐུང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 ་ཅིག་རེད། རྨི་ལམ་རྨིས་པ་ཙམ་གྱིས་མ་གཏོགས་ཡོད་མ་རེད། ད་ལྟ་ང་ཚོ་མི་ཚེ་རིང་པོ་ག་ཚོད་ཡོད་པའི་དབང་དུ་བཏང་ན་ཚེ་ལོ་100་ལྷག་ཙམ་ཅིག་ཡང་ན་ནི་70 80་ཙམ་ཅིག་ཚེ་དེ་ལས་ཐུང་བ་ཅིག་ཡིན་ན་50 60་ཙམ་ཅིག་དེ་ཙམ་ཅིག་རེད་པ། ཚེ་ཕྱི་མ་ཟེར་མཁན་དེ་ནི་གྲངས་ཀ་ཁྱོན་ནས་ཡོད་མ་རེད་པ། ལོ་ལ་གྲངས་ཀ་བརྗོད་ཡས་ཁྱོན་ནས་ཡོད་མ་རེད། ལོ་དེ་འདྲ་ཅིག་ལ་ཟད་ཟད་ཡོད་མ་རེད། འབུམ་ཕྲག་ནས་འབུམ་ཕྲག་འབུམ་ཕྲག་ནས་འབུམ་ཕྲག་དེ་འདྲ་བྱས་ཏེ་ཁོ་ལ་ཨ་ནི་ཡུན་རིང་ཐུང་ཁོ་རང་རང་གིས་ཧང་སང་ཆེན་པོ་ཞེ་དྲག་བཅུག་ཚར་རེད། ཨ་ནི་སྐྱེ་བ་འབུམ་ཕྲག་མང་པོ་དང་ལོ་འབུམ་ཕྲག་མང་པོ་གི་དོན་དག་སྒྲུབ་པ་དེ་དགའ་འདུག་ལོ་ཁ་ཤས་ཅིག་དང་ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་བདེ་བ་སྒྲུབ་པ་དེ་དགའ་འདུག་དེ་ཉིད་གདམ་ཁ་གཏོང་པ་ཡིན་ན། ད་བསམ་བློ་གཏོང་མི་ཤེས་ཀྱི་ཡིན་ན་ཨ་ནི། དུས་ཚོད་ཐུང་ཐུང་དེ་སྐྱིད་པོ་ཅིག་བྱུང་རོགས་བྱས་ན་རྗེས་མ་ག་རེ་བྱས་ན་བྱས་སོང་བསམ་ནམ་ཅིག་དྲན་གྱི་རེད་པ། ད་ངོ་མ་གི་བསམ་བློ་གཏིང་རིང་པོ་གཏོང་མཁན་ཅིག་ཡིན་ན་ཡུན་རིང་པོ་གི་བདེ་བ་དེ་འགྲོ་རྒྱུ་བྱུང་བ་དེ་དགའ་གི་རེད་མ་གཏོགས་ཡུན་ཐུང་ཐུང་གི་བདེ་བ་དེ་ལ་ཁྱད་གསོད་འདྲ་ཅིག་བྱེད་ཀྱི་རེད་པ། ཁོ་བསམ་བློ་བསྡད་ནས་གཏོང་ཤེས་ཀྱི་མེད་ཅིག་ཡིན་ན། དཔེར་ན་འཇིག་རྟེན་པ་ལ་ཆ་བཞག་གི་ཡིན་ནའི་འཇིག་རྟེན་པ་དེ་མི་བསམ་ཤེས་བྱེད་ཤེས་མཁན་དེ་འདྲ་ཡིན་ན་ད་ལོ་མི་དགོས་ལོ་རྗེས་མ། ལོ་རྗེས་མ་མི་དགོས་གཞིས་ཕེབས་དེ་ལོ་རྗེས་མ་དེ་འདྲ་བསམ་བློ་གཏོང་བྱས་ནས་མི་ཚེ་གཅིག་ལ་ཨ་ནི་ཟ་ཡ་དང་གོན་ཡ་དང་རྒྱུ་དེ་འདྲ་སྒྲུབ་ཀྱི་འདུག་བ། འགའ་ཞིག་འགའ་ཞིག་ཨ་ནི་བསམ་བློ་གཏོང་མི་ཤེས་མཁན་དེ་འདྲ་ཡིན་ན་ད་རེས་བྱུང་ན་ད་རེས་ཟས། ད་ལོ་སྟོན་ཐོག་ཡག་པོ་བྱུང་སོང་ན་ད་ལོ་སྐྱིད་པོ་རྒྱག་པ་བྱས། དུས་སང་བསམ་བློ་མ་གཏོང་བ་ཅིག་བསྡད་པ་ཡིན་ན་དུས་སང་ནི་རྩམ་པ་ཆད་ནས་བསྡད་ཀྱི་རེད། སྐྱིད་པོ་གཏོང་ཡ་མེད་པ་ཆགས་ཀྱི་རེད་པ། ཨོ་ཁོ་གཉིས་གཉིས་བྱེད་ཀྱི་ཡིན་ནའི་མི་གི་རྒྱང་རིང་ཐུང་ཐུང་ལུང་དེ་མི་འདྲ་འདྲ་ཅིག་རེད་པ། དེ་ཚོ་འཇིག་རྟེན་གྱི་ལས་ཀ་རེད་མ་གཏོགས་ཆོས་ལས་ཀ་ག་གེ་མ་རེད་པ། ཆོས་བྱེད་ཀྱི་ཡིན་ན་དེ་བས་ཀྱང་ཨ་ནི་ང་རང་ཚོ་ཚེ་འདི་ཙམ་གྱི་ལོ་100་ཐམ་པའི་དབང་དུ་བཏང་ན་ལོ་100་དེ་ཚེ་ཕྱི་མ་ལ་བསམ་བློ་གཏོང་གི་ཡིན་ན་ཐག་ཐུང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 ་ཅིག་མ་གཏོགས་ཡོད་མ་རེད། ཚེ་ཕྱི་མ་གི་བསམ་བློ་གཏོང་གི་ཡིན་ན་ཐག་ཐུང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 ་ཅིག་རེད། ཨ་ཙ་ཚེ་འདི་ང་རང་ཚོ་ཨ་ནི་བདེ་བ་བྱུང་ན་ཡང་བྱུང་རིགས་ག་ཡོད། བདེ་བ་མྱོང་བ་ཡིན་ན་མྱོང་རིགས་ག་ཡོད་མ་རེད། སྡུག་པོ་བྱུང་བ་ཡིན་ན་སྡུག་པོ་དེ་སྡུག་ཚད་ག་ཡོད་མ་རེད། ཁོ་ཐུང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 ་ཅིག་ལས་ཀ་རེད་དེ་ཡོད་རེད་པ། ཚེ་ཕྱི་མ་ཟེར་མཁན་དེ་སླེབས་ཚར་སོང་ན་ཡུན་རིང་པོ་རིང་པོ་རེད། ཁོ་བདེ་བ་མྱོང་བ་ཡིན་ན་བདེ་བ་དེ་ནི་དཔག་ཏུ་མེད་པ་དེ་འདྲ་དང་། སྡུག་བསྔལ་མྱོང་བ་ཡིན་ན་སྡུག་བསྔལ་དཔག་ཏུ་མེད་པ། ང་རང་ཚོ་བསམ་ཡུལ་ལས་མ་ཆོག་གི། བསམ་ཡུལ་ལས་འདས་དེ་གི། ད་ལྟ་བསམ་བློ་གཏོང་གི་ཡིན་ན་དེ་འདྲ་རང་ད་ཨེ་ཡིན་ན་སོ་སོ་ནས་མི་དེ་འདྲ་བདེ་བ་དང་སྡུག་བསྔལ་དེ་ཚེ་ཕྱི་མ་ལ་ཏན་ཏན་ཡོང་དགོས། ཏན་ཏན་ཡོང་དགོས་རེད། དེ་ཡང་ཨ་ནི་ང་ཚོ་ད་ལྟ་ལུས་རྟེན་དེ་ཡི་ཐད་དུ་སྡིག་སྤོང་དགེ་སྒྲུབ་བྱས་པ་ཡིན་ན་ཨ་ནི་རྒྱ་ཆེན་པོ་བས་སྐྱེ་བ་གཏན་གྱི་འདུན་མ་ང་རང་ཚོ་ལུས་རྟེན་དེ་ཡི་ཐད་དུ་སྒྲུབ་ཐུབ་པ་དེ་གཏན་འཁེལ་མ་གཏོགས་དེ་སྒྲུབ་ཐུབ་དང་མ་ཐུབ་ཀྱི་ཐེ་ཚོམ་སྤུ་ཙམ་ཡོད་མ་རེད། སྔོན་ཆད་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ད་ལྟ་མིའི་ལུས་རྟེན་དེ་ལྟ་བུ་ཐོབ་བྱས་ནས་མིའི་ལུས་རྟེན་དེའི་སྟེང་དུ་ནི་སངས་རྒྱས་ཀྱི་གོ་འཕང་བསྒྲུབས་པ་རེད་པ། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་བསྒྲུབས་པ་རེད། དེ་ཙམ་གྱིས་མ་ཟད་ཨ་ནི་སྔོན་གྱི་དགྲ་བཅོམ་པ། དགྲ་བཅོམ་པ་དཔེར་ན་ནམ་མཁའ་སྐར་ཚོགས་ལྟ་བུ་དེ་འདྲ་མང་པོ་བྱུང་བ་རེད་དེ། ང་རང་ཚོའི་ལུས་རྟེན་དང་འདྲ་བ་བྱས་ལུས་རྟེན་དེ་ལྟ་བུ་ཐོབ་བྱས་ནས་ལུས་རྟེན་དེའི་སྟེང་དུ་ནི་འཁོར་བའི་སྡུག་བསྔལ་ལས་དེ་ནི་སྐྱོབ་ཤིག་ཅིག་བྱས་ནས་འཁོར་བ་ལས་ཡར་ཐར་པའི་ཐར་པ་ཐོབ་ཡོད་མཁན་དེ་ལུས་རྟེན་དེ་ང་ཚོའི་ལུས་རྟེན་དང་ཁྱད་པར་ཡོད་མ་རེད། ད་ལྟ་དགྲ་བཅོམ་པ་རང་བྱུང་ཟེར་ནམ་དགྲ་བཅོམ་པ་ཤཱ་རིའི་བུ་ཟེར་མོའུ་འགལ་བུ་ཟེར་ནམ་དེ་ཚོ་ནི་སངས་རྒྱས་ཞལ་བཞུགས་ཡོད་དེ་འཛམ་བུ་གླིང་ན་བས་དགྲ་བཅོམ་པ་གང་དེ་ཁྱེད་རྣམས་དེ་འདྲ་བྱུང་བ་རེད། དེ་ཚང་མ་ཐམས་ཅད་ལུས་རྟེན་ང་ཚོ་ཡི་ལུས་རྟེན་དང་གཅིག་པ་གཅིག་རྐྱང་རེད་མ་གཏོགས་ང་ཚོ་ལུས་རྟེན་ལས་ལྷག་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་འདྲ་ཅིག་ཡོད་དེ་དེ་ནི་ཆོས་བསྒྲུབས་ནས། སྤོང་བ་བསམ་གཏན་གྱི་ཉམས་ལེན་དང་ཀློག་པ་ཐོས་བསམ་གྱི་ཉམས་ལེན་བྱས་ནས་ཨ་ནི་འཁོར་བ་མཐའ་དག་སྤངས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་པ། ལུས་རྟེན་ཆ་ནས་ང་རང་ཚོ་ཁྱད་པར་སྤུ་ཙམ་ཡོད་མ་རེད། ལུས་རྟེན་དེའི་ནང་ལོགས་བསྡད་མཁན་གྱི་སེམས་ཀྱི་སྙིང་སྟོབས་ཀྱི་ཁྱད་པར་བྱུང་བ་རེད་མ་གཏོགས་ལུས་རྟེན་ཁོ་རང་གི་ཆ་ནས་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་ལས་ལྷག་ཙམ་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་བའི་མིང་གོ་བ་ཙམ་གྱིས་བས་ཧ་ལས་དགོས་ཡས་དང་མིང་ནི་ཐོས་པ་ཙམ་གྱིས་དེ་ནི་བདེ་བ་སྟེར་ཐུབ་ཀྱི། གང་ལ་གནོད་པ་བྱས་ཀྱང་དེ་འདྲ་བའི། བདེ་བ་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་དགོས་ཡས། དེ་ལྟ་བུ་ཀྱང་རྒྱལ་སྲས་བདག་ཉིད་ཆེན་པོ་ཟེར་མཁན་དེ་ཡང་ང་ཚོ་ལུས་རྟེན་དེའི་སྟེང་དུ་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་ཀྱི་སེམས་སྔར་མ་སྐྱེས་པ་དེ་ཚོ་གསར་པ་བསྐྱེད། གསར་པ་བསྐྱེད་བྱས་ནས་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར། རྒྱལ་བའི་སྲས་ཟེར་དེ་འདྲའི་མིང་ཐོབ་མཁན་དེ་ང་ཚོ་ལུས་རྟེན་དུ་སྐྱེས་པ་རེད། བདེ་གཤེགས་ལུང་བསྟན་འགྲོ་བ་འདྲེན་པར་ཕྱག་གྱུར་ཅིག་ཟེར། སློབ་དཔོན་ཙནྡྲ་གོ་མིས་གསུངས་པ་ནང་བཞིན་གྱི་བདེ་གཤེགས་ལུང་བསྟན་འགྲོ་བ་འདྲེན་པར་ཕྱག་གྱུར་ཅིག། སྲས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ་ཟེར། དེ་ནས་ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན་ལྷ་མིན་དང་། མཁའ་ལྡིང་རིག་འཛིན་མི་འམ་ཅི་ཡི་སྟོབས་ཆེན་མིན་ཟེར། ད་མི་ཡི་ལུས་རྟེན་དེ་དུ་བྱང་ཆུབ་སེམས་རིན་པོ་ཆེ་སྐྱེས་ཡོད་ན་ཡིད་བྱེད་ནི་ལུས་རྟེན་གཞན་ལ་དེ་ལྟ་བུ་ཁྱོན་ནས་སྐྱེ་ཐུབ་ཀྱི་མ་རེད་ཟེར། ང་རང་ཚོའི་ལུས་རྟེན་ཆ་ནས་བསླུ་བ་མེད་པ་བྱས་ནས་ཚང་མ་ཐམས་ཅད་ང་ཚོ་འཛོམས་བསྡད་ཡོད་རེད་པ། ཚང་མ་འཛོམས་པ་རེད། ཚང་མ་འཛོམས་པ་རེད་དེ། ང་ཚོ་ད་ལྟ་ཡི་བར་དུ་བས་མི་ཚེ་འཕྲོ་བརླག་ལ་བཏང་བྱས་ནས། མི་ཚེ་འཕྲོ་བརླག་ལ་བཏང་བྱས་ནས་བས་ནི་ཉམས་ལེན་བྱེད་ཀྱི་ད་ཕར་ཟེར་བྱས་ནས་ཉམས་ལེན་བྱེད་དགོས་བསམ་བསམ་འདྲ་མི་བྱེད་བསམ་པ་ཙམ་ཡང་མེད་པ་བྱས་ནས་ཚེ་འདི་ཡི་བྱ་བ་རྐྱང་རྐྱང་ལ་ཡིད་བྱས་ནས་ད་ལྟ་ཡི་བར་དུ་མི་ཚེ་ཟད་པ་རེད་པ་ད། མི་འགའ་ཞིག་འགའ་ཞིག་ནི་ད་ལོ་60་70་དེ་འདྲ་ཅིག་ལ་སླེབས་ཚར་རེད། ལོ་འགའ་ཞིག་འགའ་ཞིག་ནི་50་60་སླེབས་ཚར་རེད། འགའ་ཞིག་འགའ་ཞིག་ནི་30་40་སླེབས་ཚར་རེད། འགའ་ཞིག་ལོ་ཆུང་ཆུང་ཡིན་པ་ཡིན་ནའི་ནི་ད་ལྟ་བྱེད་ལོ་ཡོད། ང་ལོ་ཆུང་ཆུང་ཡིན་བསམ་བསམ་ནས་ཅིག་དྲན་གྱི་རེད་དེ། ཁོ་གཤིན་རྗེ་འཆི་བདག་རྒྱལ་པོ་ཟེར་མཁན་དེ་ཚེ་ལ་ངེས་པ་ཁྱོན་ནས་ཡོད་མ་རེད། ལོ་ཆུང་ཆུང་ཡིན་ཟེར་ནས་གཞུག་གུ་བཞག་ཡ་ཅིག་དང་ལོ་རྒས་པོ་ཡིན་ཟེར་ནས་སྔོན་ལ་འགྲོ་བའི་གོ་རིམ་འདྲ་ཅིག་ཡོད་རེད་ཅེ་ན། དེ་ཡང་ཏོག་ཙམ་དྲག་གི་རེད་དེ་གོ་རིམ་ཁྱོན་ནས་ཡོད་མ་རེད་པ། གོ་རིམ་ཁྱོན་ནས་མེད་ཡ་ཅིག་གཤིན་རྗེ་འཆི་བདག་རྒྱལ་པོ་གིས་ནམ་ཞིག་ཡིན་ཟེར་ན་ནི་ལོ་ཆུང་ཆུང་ལ་ལྟ་གི་མ་རེད། ནད་ཡོད་མེད་ལ་ལྟ་གི་མ་རེད། རྒྱུས་ཡོད་མེད་ལ་ལྟ་གི་མ་རེད། ཆ་རྐྱེན་ཚང་མ་ཚང་ལ་ལྟ་གི་མ་རེད། གློ་བུར་ཐོལ་རྒྱག་དུས་ནི་ཅི་ཡིས་ཟིན་ཚར་སོང་ན་གཤིན་རྗེ་འཆི་བདག་ཟེར་མཁན་དེ་ཅི་ཡིས་ཟིན་ཚར་སོང་ན་དབང་ཆེན་པོ་ཞེ་དྲག་རེད་བ། ཁོ་ལ་ངོ་རྒོལ་གཏོང་ཡ་ཡོད་མ་རེད། ད་རེས་སང་ཉིན་ནི་ང་རང་ཚོ་རྟ་མགོ་འཇུ་ཡ་ཡོད་ཟེར་དེ་ལ་གཤིན་རྗེ་འཆི་བདག་ལ་རྟ་མགོ་འཇུ་ཡ་ཁྱོན་ནས་ཡོད་མ་རེད། ག་གེ་ཡོད་མ་རེད། ཁོ་ཟིན་ཚར་སོང་ན་ཟིན་གྱི་མ་རེད་མ་གཏོགས་པ་ཁོ་ལ་ནི་ཕར་རིང་ཟིག་བྱེད་ཡ་ཅིག་དང་ཕར་ཐུང་ཟིག་བྱེད་ཡ་དང་སྐད་ཆ་བཤད་ནས་འགྲིག་ཡ་ཅིག་དང་ཐབས་ཤེས་བྱས་ནས་འགྲིག་ཡ་ཟེར་མཁན་དེ་རྩ་བ་ནས་མེད་པ་ཅིག་རེད། ས་ང་རང་ཚོ་ནི་ལོ་འདྲ་མི་འདྲ་དེ་འདྲ་ཅིག་སླེབས་ཡོད་དེ། ད་ལྟ་ཡན་ཆད་དེ་ལ་ནི་མི་ཚེ་སྟོང་ཟད་འདྲ་ཅིག་ལ་ཕྱིན་ཕྱིན། མི་ཚེ་སྟོང་ཟད་འདྲ་ཅིག་ཁ་ཤས་ནི་མི་ཚེ་སྟོང་ཟད་དུ་ཕྱིན་ཚར་བ་རེད། ཁ་ཤས་ནི་མི་ཚེ་སྟོང་ཟད་དུ་འགྲོ་ཁ་ལ་ཁ་ཤས་རེད་དེ་ཡོད། འགའ་ཞིག་འགའ་ཤས་ནི་མི་ཚེ་སྟོང་ཟད་དུ་འགྲོ་བ་ལ་ལམ་ཁ་དེ་ལ་འགྲོ་འགྲོ་ཡོད་ཅིང་འདུག་དེ་དེར། གུང་ཐང་བསྟན་པའི་སྒྲོན་མེས་གསུངས་པ་དེ་ནང་བཞིན་ནི་དང་པོ་ཆོས་སྐད་ག་ས་མ་དྲན་20་ཐར། ལོ་20་ཐམ་པ་ཡི་རིང་ལ་ང་རང་ཚོ་ཆོས་སྐད་ཅིག་ཙམ་ཡང་མ་དྲན་པ་བྱས་ནས་ལོ་20་ཐམ་པ་ཐར་འགྲོ་གི་རེད། ལོ་ཆུང་ཆུང་སྐབས་སུ་ལ་ནི་ཆོས་དང་ཆོས་ཉིད་ཆོས་དང་ཆོས་མ་ཡིན་པ་ཐ་སྙད་ཙམ་ཡང་མི་ཤེས་པ་བྱས་ནས་དེ་འདྲ་བསྡད་ཀྱི་རེད་བ། འགའ་ཞིག་འགའ་ཞིག་ཡིས་ཆོས་དང་ཆོས་མ་ཡིན་པ་ཐ་སྙད་ཙམ་ཞིག་ཤེས་ཀྱི་བར་དུ་ཡིན་ན་ཡང་ཆོས་བྱེད་རིགས་བྱེད་ཀྱི་མ་རེད་བ། འོ་དེ་འདྲ་བྱས་བྱས་ནས་ལོ་20་ཐམ་པ་བར་དུ་ཏོག་ཙམ་རེད་འགྲོ་གི་རེད། དང་པོ་ཆོས་སྐད་མ་དྲན་20་ཐར། ལོ་20་ཐམ་པའི་བར་དུ་ཟད་འགྲོ་གི་རེད། བྱེད་དོ་བྱེད་དོ་ཟེར་ནས་20་ཐར་ཟེར། ད་ཆོས་ཅིག་བྱེད་ད་བྱེད་དགོས་རེད། ཚེ་ཕྱི་མ་ཟེར་མཁན་དེ་གལ་ཆེན་པོ་རེད་བཞག་ངེས་པར་དུ་ཆོས་རྩ་ཆེན་པོ་རེད། ཆོས་ཅིག་བྱེད་དགོས་བསམ་ནས་ད་རེས་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་ལག་ལེན་ཁྱོན་ནས་མ་བསྟར་གྱི་ལོ་20་ཐམ་པ་དེ་འགྲོ་གི་རེད། ལོ་20་རེད་ཚར་སོང་ན་ནི་འཇིག་རྟེན་བྱ་བ་མང་ཐག་ཆོད་དེ་བར་དུ་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་འཇིག་རྟེན་བྱ་བ་རྐྱང་རྐྱང་ལ་ཡིད་ཆེས་ནས། ཡིད་ཆེས་ནས་ལོ་20་ཐམ་པ་རེད་དེ་ད་ལོ་40་ཐམ་པ་འགྲིག་འགྲོ་རེད་པ། དང་པོ་ལོ་20་ཐམ་པ་ལ་ཆོས་བྱེད་རྒྱུ་ཙམ་ཡང་མ་དྲན་བྱས། ད་ དེ་ནས་ལོ་20་ཐམ་པའི་རིང་ལ་ཆོས་བྱེད་དགོས་བྱེད་དགོས་བསམ་ནས་ད། ཨ་ནི་ལོ་40་ཡར་བརྒལ་ཚར་སོང་ན་ད་མ་བྱུང་མ་བྱུང་ཟེར་ཡ་གི་20་ཐར་ཟེར། ཨ་ནི་བྱུང་མ་སོང་བྱུང་མ་སོང་ཟེར་ཡ་གི་ཨ་ནི་ཏོག་ཙམ་བྱེད་ཀྱི་ནི། ད་རེས་ད་ལོ་ཡི་བྱུང་མ་སོང་དུས་སོང་ཡི་བྱུང་མ་སོང་ཟེར། ད་ལོ་ཡི་རྒས་པོ་རེད་ཚར་ཆོས་ཅིག་བྱེད་དགོས་རེད་ནི་ཆུང་ཆུང་གོ་ནི་བྱེད་ཐུབ་མ་སོང་། ལོ་ཡར་རྒས་འགོ་རེད་ཚར་སོང་ན་ལུས་ཀྱིས་མ་ལྕོགས་པ་བྱས། ཆོས་བྱེད་ཡ་གི་ལུས་དེ་མ་ལྕོགས་པ་བྱས། ཨ་ནི་བསམ་པའི་དྲན་པ་ལ་སོགས་པ་སོགས་ཚང་མ་ཐམས་ཅད་ཉམས། ཤེས་རབ་ཀྱི་དབང་པོ་དེ་མི་གསལ་བ་ཅིག་ཆགས། བསམ་བློ་ག་ཚོད་བཏང་ན་ཡང་བློ་ལ་འཆར་ཡ་མེད་པ་ཆགས་འགྲོ་གི་འདུག་མ། དཔེར་ན་ང་ཚོ་གྲངས་འདི་དེ་འདྲ་རེད་ཚར་རེད་བ། ད་ལྟ་ང་ཚོ་དང་ང་དང་ང་ཞེས་འདྲ་བ་དེ་འདྲ་མང་པོ་ཡོད་རེད། དེ་ཚོའི་གྲངས་འདི་ག་རེ་ཟེར་ན་དྲན་རྒྱུ་བསམ་རྒྱུ་མེད་པ་སེམས་ལ་ག་གེ་མེད་པ། ད་ལྟ་བསམ་བློ་བཏང་ན་ཡང་ད་ལྟ་བརྗེད་འགྲོ་གི། ཡང་ཆོས་ཟེར་མཁན་དེ་སེམས་ལ་ཡང་དྲན་མ་ཐུབ་ཀྱི་དབང་པོ་རྟུལ་པོ་ཞེ་པོ་ཅིག་ལ་ཆགས་ནས། སྔ་མ་ལོ་ཆུང་ཆུང་སྐབས་བསམ་བློ་གཏོང་གི་ཡིན་ན་ད་རེས་སང་ཡང་ད་སྐྱེ་བ་ཅིག་གསར་པ་ལེན་པའི་བཟོ་ལྟ་རེད། སྔ་མའི་མིང་དེ་ཨ་ཡིན་བསམ་བཟོ་འདྲ་མི་བྱེད་དེ་འདྲ་ཆགས་ནས་ད་དེ་འདྲ་ཆགས་བསྡད་ཡོད་རེད་པ། ང་འགའ་ཤས་འགའ་ཤས་ནི་ཨ་ནི་ཚེ་འདིའི་བྱ་བ་རྐྱང་རྐྱང་ལ་ཡིད་ཆེས་ནས་ཆོས་དེ་བྱེད་ཡས་ཀྱི་གོ་སྐབས་རྙེད་ཀྱི་བ་རེད་ཚར་ནས་བྱེད་མ་ཐུབ་པ་བྱས། ཨ་ནི་ད་རེས་ལས་ཀ་དེ་བྱས་ཚར་སོང་ན་སང་ཉིན་ལས་ཀ་གསར་པ་ཅིག་ཐོན་དགོས་རེད་པ། གསར་པ་དེ་ཐོན་ཚར་སོང་ན་གནངས་ཉིན་ག་རེ་དེ་ཡང་གསར་པ་ཅིག་ཐོན་དགོས་རེད་པ། འཇིག་རྟེན་བྱ་བཞག་ཟེར་མཁན་དེ་ནི་རྫོགས་ཡ་མེད་པ་ཅིག་ནི་ཅིག་བྱས་ཚར་ཟེར་དེ་ལས་མང་ཟེར་དེ་ལས་མང་ཟེར་བྱས་ཚར་ཟེར་ན་ཁོ་རྫོགས་ཡ་ཁྱོན་ནས་ཡོད་མ་རེད། ཁོ་རྫོགས་ཡ་ཡོད་མ་རེད། ཨོ་འགའ་ཞིག་འགའ་ཞིག་ནི་ད་ལོ་བྱས་ཏོ་བྱས་ཏོ་ཟེར་ནས་20་ཁ་ཐུག་སླེབས་འདུག་འགའ་ཞིག་འགའ་ཞིག་ནི་ཆོས་རྩ་རང་དེ་དྲན་གྱི་ཡོད་མ་རེད་ཆོས་ཟེར་མཁན་དེ། ད་ཆོས་ཟེར་དེ་ག་རེ་རེད་ཟེར་ན་ང་རང་ཚོ་ཆོས་དང་ཆོས་མ་ཡིན་པ་ཟེར་དེ་ངོ་ཤེས་མཁན་དེ་ཡང་ཁག་པོ་ཞེ་དྲག་རེད་བ། ད་ག་ཟེ་ཆོས་དང་ཆོས་མ་ཡིན་པའི་དབྱེ་བ་འབྱེད་ཟེར་དེ་ཧ་ཅང་ཁག་པོ་རེད། ད་ག་ཟེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ད་སྐོར་ར་འདྲ་ཅིག་བརྒྱབ་པ་དང་དེ་ཆོས་ཡིན་པ་རེད་བསམ་སོང་དེ་ཙམ་གྱིས་ཆོས་ལ་ཟེར་གྱི་མ་རེད། ཨ་མ་རྒྱལ་བ་འབྲོམ་སྟོན་པ་ཆེན་པོ། རྒྱལ་བ་འབྲོམ་སྟོན་པ་ཆེན་པོ་ལ་ནི་རྣལ་འབྱོར་པ་ཁྲི་མཆོག་གིས་བཀའ་འདྲི་ཞུས་ཀྱི་ནི་ད་ཇོ་བོ་རྗེ་སྐུ་མྱ་ངན་ལས་འདས་ཚར་ཏེ། ཨ་ནི་ང་བས་མི་ཚེ་གཅིག་ལ་ཆོས་བྱས་ནས་བསྡད་ཡིན་ད་ད་རེས་སང་ཉིན། དེ་ཁ་འདོན་དགེ་སྦྱོར་གཟུངས་སྔགས་དེ་འདྲ་གཟུངས་སྔགས་ཁྱད་པར་ཅན་དེ་འདྲ་འདོན་ནས་བསྡད་ཀྱི་ཡོད་ཟེར་རྒྱལ་བ་འབྲོམ་སྟོན་པ་ལ་ཞུས་ཡིན་པ་རེད། དེ་ཡང་ཡག་པོ་རེད་དེ་ཡིན་ནའི་ཆོས་ཅིག་བྱས་པ་དགའ་གི་མ་རེད་པས་ཟེར་རྒྱལ་བ་འབྲོམ་སྟོན་པ་དེ་གསུངས་ཡིན་པ་རེད། དེ་ལས་ཆོས་ཅིག་བྱས་པ་དགའ་གི་མ་རེད་པས་ཟེར་ཏེ། ཨ་ནི་ད་ལྟ་བྱས་དེ་བྱས་དེ་ཆོས་མ་རེད་གསུང་གི་རེད། ང་རང་ཚོ་མ་ཎི་སྒྲོལ་མ་དང་ཅི་ཅི་རེད་ཟེར་གི་དེ་ཆོས་མ་རེད་གསུང་གི་རེད། དེ་ཙམ་གྱིས་ཆོས་ལ་འགྲོ་གི་མ་རེད། ཨ་ན་དེ་ཞོག་གོ་དེ་ནི་དེ་ཆོས་མ་ཡིན་པ་རེད་བསམ་ནས་ཨ་ནི་མཆོད་རྟེན་ལ་སྐོར་ར་བསགས་ཀྱི་ནི་མཆོད་རྟེན་དུ་ཚུར་ལ་སྐོར་ར་བསགས་ང་རྒྱལ་བྱེད་ཀྱི་ནི་ཏོག་ཙམ་བཞུགས་ནས་ཨ་ནི་གང་ཟག་ཅིག་དེ་རྒྱལ་བ་འབྲོམ་སྟོན་པ་སྐུ་མདུན་ཕེབས་ཀྱི་ནི་ང་ད་རེས་སང་ཏོག་ཙམ་སྐོར་ར་བསགས་འདི་ཡིན། སྐོར་ར་བསགས་པ་ཡང་ཡག་པོ་རེད་ཟེར་ཡིན་ན་ཆོས་ཅིག་བྱས་པ་དགའ་གི་མ་རེད་ཟེར་བཀའ་གནང་། ད་དེ་ཆོས་མ་རེད་ཟེར་དགོས་རེད་པ། ད་ང་དེ་ཆོས་ཡིན་མིན་མིན་རེད་བསམ་ཨ་ནི་ཕྱག་འཚལ་བ་དང་མཎྜལ་ཕུལ་བ་དང་དེ་ཚོ་ཚོགས་བསགས་སྒྲིབ་སྦྱང་བྱས་ནས། དེ་འདྲ་རྒྱུན་རིང་པོ་བར་དུ་བྱས་བྱས་ནས་ཨ་ནི་ཡར་བླ་མ་སྐུ་མདུན་ཡར་འགྲོ་དུས་སྐབས་ལ་དེ་འདྲ་བྱེད་ཀྱི་ཡོད་ཟེར་དེ་ཚོ་ཡག་པོ་རེད་དེ་དེ་ལས་ཆོས་ཅིག་བྱས་པ་དགའ་གི་མ་རེད་པས་ཟེར། ཨོ་དེ་གསུངས་པ་རེད། ས་རྒྱལ་བ་འབྲོམ་སྟོན་པ་དེ་ཆོས་ཅིག་བྱས་པ་དགའ་གི་མ་རེད་པས་ཟེར་ཏེ་ད་ཆོས་མ་རེད་ཟེར་བ་རེད་བ། དེ་འདྲ་བྱས་དུས་སྐབས་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ཡར་ཞུས་ནས་ད་ང་ག་རེ་བྱེད་པ་དགའ་གི་རེད། ཚོགས་བསགས་སྒྲིབ་སྦྱང་དེ་འདྲ་ནི་བྱེད་ཀྱི་ཡོད། ཕྱག་དང་སྐོར་བ་ལ་སོགས་པ་བྱེད་ཀྱི་ཡོད། གཟུངས་སྔགས་དེ་ཚོ་འགྲང་གི་ཡོད། ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད། དེ་ཆོས་མ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་དུས་རྒྱལ་བ་འབྲོམ་སྟོན་པས་ཨ་ནི་ཚེ་བློས་གཏོང་གསུངས་པ་རེད། ཚེ་བློས་གཏོང་ཟེར། འཇིག་རྟེན་བློས་གཏོང་ཟེར། ཨོ་དེ་ཆོས་རེད་ཟེར་དེ་ཚིག་ཁ་ཅིག་མ་གཏོགས་ཡོད་མ་རེད། ད་ཚེ་བློས་གཏོང་ཟེར། དེ་གཅིག་གཅིག་པོ་གསུངས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་འཇིག་རྟེན་གྱི་སྙིང་པོ་ལ་འགྲོ་གི་འདུག་ན་ཨ་ནི་ཆོས་ཟེར་དེ་ཆགས་རེད། འཇིག་རྟེན་སྙིང་པོ་ལ་མ་འགྲོ་བ་ཡིན་ན་འདོན་པ་འདོན་པ་ཡིན་ནའི་འདྲ། ག་རེ་བགྲངས་པ་ཡིན་ནའི་འདྲ། ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ནའི་འདྲ། ཚང་མ་ཐམས་ཅད་ཆོས་སུ་མ་འགྲོ་བ་རེད། ལ་ཆོས་དང་ཆོས་མ་ཡིན་པའི་དབྱེ་བ་དེ་འཇིག་རྟེན་གྱི་སྙིང་པོ་འགྲོ་བ་དང་འཇིག་རྟེན་གྱི་ཆོས་སུ་འཇིག་རྟེན་གྱི་ཕྱོགས་སུ་འགྲོ་གི་འདུག་པས་ཨ་ནི་འཇིག་རྟེན་གྱི་སྙིང་པོ་ལ་འགྲོ་གི་འདུག་འོ་དེ་དབྱེ་བ་ཕྱེ་ནས་མ་གཏོགས་གཞན་ང་རང་ཚོ་ཆོས་བྱེད་ཀྱི་ཡོད་གསུངས་སོ་རྣམས་ཀྱི་དྲན་གྱི་རེད་བ། དཔེར་ན་འདོན་པ་རྣམས་འདོན། ལོ་ཆུང་ཆུང་དེ་ཚོ་ཨ་ནི་དཔེ་ཆ་རྣམས་ཟེར། ང་ཆོས་ཡིན་གསུངས་སོ་རྣམས་བྱེད་ཀྱི་རེད་དེ། སེམས་དེ་ནང་ལ་ཆོས་ཟེར་མཁན་དེ་གཏོང་མ་ཐུབ་ན་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཀློག་གི་འདོད་པ་ཡིན་ནའི་ཆོས་རེད་ཀྱི་མ་རེད། དེ་ཆོས་མ་རེད། ད་ག་ནང་བཞིན་བྱས་བྱས་ནས་ཨ་ནི་ཡི་དམ་གྱི་བསྙེན་པ་བཏང་བྱས་ནས་འབུམ་ཕྲག་མང་པོ་བས་འབུམ་བརྒྱ་ཉིས་བརྒྱ་བསགས་པ་ཡིན་ནའི་བསམ་པ་དེ་ནང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་སོགས་པ་ཚོ་ཟིན་པ་མེད་པ་ཡིན་ན་ཆོས་མེད་པ་རེད། ཆོས་མེད་པ་རེད། ཨ་མ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་གདོན་འདྲེ་ལས་སྐྱེས་པ་ཇོ་བོ་རྗེ་གིས་གསུངས་པ་རེད་བ། གདོན་འདྲེ་ལས་སྐྱེས་བྱས་ནས། དེ་འདྲ་བྱུང་བ་རེད། ཟེར་ད་དེ་ཚོ་ནི་ཡི་དམ་གྱི་བསྙེན་པ་གཏོང་ནས་ཡི་དམ་དངོས་སུ་བསྒྲུབས་ནས་ཞལ་གཟིགས། ཡི་དམ་དངོས་སུ་བསྒྲུབས་ནས་ཡི་དམ་འཇིགས་བྱེད་ཀྱི་དངོས་སུ་ཞལ་གཟིགས་པ་རེད་དེ། ཡིན་ནའི་ཤི་ནས་ནི་གདོན་འདྲེ་ལས་སྐྱེས་ཡ། དེ་འདྲ་བྱུང་བ་རེད། དེ་འདྲ་ཡིན་ཙང་ཁོ་ཆོས་སུ་འགྲོ་མ་འགྲོ་དེ་བསམ་པའི་སྒོ་ནས་ཆོས་སུ་གཏོང་གི་མ་གཏོགས། ལུས་ངག་གི་བྱ་བ་དེའི་སྒོ་ནས་འགྲོ་གི་མེད་པ་རེད། བསམ་པ་ཁོ་རང་གི་སྒོ་ནས་ཆོས་སུ་གཏོང་། གསུམ་པ་དེ་འཇིག་རྟེན་གྱི་གཉེན་པོ་ལ་འགྲོ་བ་ཅིག་བྱས་པ་ཡིན་ན་མ་ཎི་ཚིག་ཁ་ཅིག་བགྲངས་པ་ཡིན་ནའི་ཆོས་རང་རེད་དེ། སྐྱབས་འགྲོ་ཚིག་ཁ་ཅིག་བགྲངས་པ་ཡིན་ནའི་ཆོས་རང་རེད་དེ། ད་ག་ནང་བཞིན་བྱས་ནས་ཕྱག་དང་བསྐོར་བ་ལ་སོགས་པ་དང་ག་རེ་བྱས་པ་ཡིན་ནའི་ཆོས་ལ་འགྲོ་དེ། ཙ་ནས་ཆོས་ཟེར་མཁན་དེ་འཇིག་རྟེན་གྱི་གཉེན་པོ་འགྲོ་གི་འདུག་མི་འདུག་འོ་ཏོ་འཇིག་རྟེན་གཉེན་པོ་འགྲོ་གི་འདུག་ན་ཨ་ནི་ཆོས་རང་རེད། ག་གེ་ལས་ཀ་བྱ་བ་མ་བྱས་པ་ཅིག་བསྡད་དེ་ཡིན་ནའི་ཁོ་ཆོས་རང་རེད་དེ་ཡོད་རེད། འཇིག་རྟེན་གྱི་གཉེན་པོ་ལ་འགྲོ་གི་མི་འདུག་ན་འཇིག་རྟེན་གྱི་ཕྱོགས་སུ་ལ་འགྲོ་གི་འདུག་ན་ཨ་ནི་ག་ཚོད་བྱེད་ཁ་བྱས་པ་ཡིན་ནའི་ཆོས་འགྲོ་གི་མ་རེད། དཔེར་ན་ང་རང་ཚོ་འབུམ་མཆོད་ཕུལ་མཁན་སྟོང་མཆོད་ཕུལ་མཁན་དེ་འདྲ་བྱས་པ་ཡིན་ནའི་དངོས་གནས་བྱེད་ཀྱི་ཡིན་ན་ཧ་ལས་ཡ་འདྲ་ཞིག་རེད་བ། ཞེ་དྲག་པས་ང་ཚོས་འཇོན་གོ་མ་རེད་བ། འཇོན་གོ་མ་རེད་དེ། ཁོ་རང་བསམ་པ་གི་འཇིག་རྟེན་ཆོས་བརྒྱད་ཀུན་ནས་བསླངས་ནས་བྱེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། འགའ་ཞིག་འགའ་ཞིག་གིས་ནི་ཚེ་འདིའི་ཚེ་རིང་པོ་ཡོང་བའི་ཆེད་དུ་དེ་འདྲ་བྱུང་སྲིད་ཀྱི་རེད། འགའ་ཞིག་འགའ་ཞིག་གིས་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་བྱེད་སྲིད་ཀྱི་རེད། འགའ་ཞིག་འགའ་ཞིག་གིས་ཚོང་དེ་འདྲ་ཡག་པོ་ཡོང་བའི་ཆེད་དུ་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡོང་བའི་ཆེད་དུ་བྱེད་སྲིད་ཀྱི་རེད། འགའ་ཞིག་འགའ་ཞིག་གིས་བར་ཆད་ལ་སོགས་པ་དེ་ཚོ་གདོང་བའི་ཆེད་དུ་ཡང་ཡོང་སྲིད་ཀྱི་རེད། འོ་དེ་འདྲ་བྱས་པ་ཡིན་ན་ཁོ་འཇིག་རྟེན་ལ་འགྲོ་རེད་བ། ཚེ་འདིའི་དོན་ལ་འགྲོ་རེད་མ་གཏོགས་ཚེ་ཕྱི་མའི་དོན་ལ་འགྲོ་ཡོད་མ་རེད་བ། དེ་ཡིན་ཙང་དེ་འཇིག་རྟེན་ལ་འགྲོ་རེད་མ་གཏོགས་ཆོས་ལ་འགྲོ་ཡོད་མ་རེད། ཆོས་ལ་འགྲོ་མེད་པ་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོ་དངོས་པོ་རྒྱ་ཆེ་ཆུང་ལ་མ་ལྟོས་པ། བསམ་པ་དེ་རྒྱ་ཆེ་ཆུང་། བསམ་པ་རྒྱ་ཆེ་ཆུང་། དཔེར་ན་གྲྭ་པ་འདྲ་ཅིག་ག་གེ་མེད་མཁན་ཡིན་ནའི་རི་ཁྲོད་པ་འདྲ་ཅིག་ཡིན་ན་ང་རང་ཚོ་ཆོས་ལུང་རུ་བཟོ་ལྟ་འདྲ་མི་འདྲ་འདྲ་དེ་ཡིན་ན་གནས་ཁྱད་པར་ཅིག་དེ་ནི་འདི་དཔལ་འབྱོར་ལོངས་སྤྱོད་དཀོན་པོ་ཞེ་དྲག་རེད་བ། བསམ་པའི་སྒོ་ནས་ཆོས་སུ་གཏོང་བ་ཡིན་ན་མི་གཞན་མ་གིས་འབུམ་མཆོད་ཕུལ་བ་དང་ཁྲི་མཆོད་ཕུལ་བ་དེ་ཚོ་ལས་ལྷག་གི་རེད། སྐད་ཅིག་མ་གཅིག་གིས་བས་དེ་ཚོ་ཟིལ་གྱིས་གནོན་ཐུབ་པའི་ཅིག་ཏན་ཏན་ཡོང་གི་རེད། དེ་ཡོང་བ་དེ་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོས་གསུངས་པའི་ཞུས་པའི་མདོ་དེ་ལས་གསལ་པོ་ཞིག་གསུངས་ཡོད། སྔ་དྲོ་གཅིག་གིས་ཟིལ་གྱིས་གནོན་ཐུབ་ཀྱི་རེད་གསུངས་ཡོད། སྔ་དྲོ་གཅིག་གིས་ཟིལ་གྱིས་གནོན་ཐུབ་ཀྱི་རེད། བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་དེ་ཚོ་གལ་སྲིད་མ་བྱུང་བ་ཡིན་ནའི་བསམ་པ་དེ་ནི་གཞན་ཕན་གྱི་བསམ་པ། གཞན་ཕན་གྱི་བསམ་པ་ཙམ་གྱིས་ཀུན་ནས་བསླངས་ཀྱི་རེད། ང་ཚོ་ད་ལྟ་ཞོགས་ཀས་སྦྱོར་བའི་ཆོས་དྲུག་འདྲ་མོ་དང་བླ་མ་མཆོད་པ་འདྲ་མོ། དགའ་ལྡན་ལྷ་བརྒྱ་མ་འདྲ་མོ་དེ་འདྲ། མགོ་ཏོ་བཞོ་ཚོང་བསྡད་མཁན་གྱི་སེམས་མ་ཡེངས་པ་བྱས་ནས་ཅིག་འདོན་པ་ཡིན་ན། མི་གཞན་མ་དཔེར་ན་འཇིག་རྟེན་གྱི་དབང་དུ་གཏོང་བསྡད་མཁན་དེ་ཚོའི་འབུམ་མཆོད་ཕུལ་བ་ལས་ལྷག་ཐག་ཆོད་ལྷག་གི་རེད། ཏན་ཏན་ལྷག་གི་རེད། ཁྱེད་བསམ་པ་གིས་བཟོས་རེད་བ། ཆོས་དང་ཆོས་མ་ཡིན་པ་ང་ཆོས་བྱེད་ཀྱི་ཡོད་ཟེར་ཏེ་ཆོས་འགྲོ་དང་མ་འགྲོ་དེ་སོ་སོ་རང་གི་སེམས་ལ་བརྟག་དཔྱད་བྱེད་ཀྱི་ཡིན་པ་རེད། རང་གི་སེམས་དེ་རང་ཧ་གོ་གི་རེད་མ་གཏོགས་མི་གཞན་པ་ཅིག་གིས་ཧ་གོ་མ་རེད་བ། སོ་སོའི་སེམས་དེ་གིས་ཡག་པོ་ཅིག་ཆོས་ཀྱི་ཕྱོགས་སུ་འགྲོ་འཇིག་རྟེན་དབང་དུ་མ་གཏོང་བ་ཡིན་ན་དངོས་གནས་དྲང་གནས་ཆོས་རེད་དེ་ཡོད། འཇིག་རྟེན་དབང་དུ་གཏོང་བ་ཡིན་ན་ཨ་ནི་མི་ཚེ་གཅིག་ལ་བྱ་བྲལ་བྱེད་ཀྱི་ནས་བྱ་བྲལ་བྱེད་རེད་མི་དང་མི་འཕྲད་པའི་བྲག་ཕུག་ནང་བསྡད་དེ་ཀྱི་དེ་འདྲ་ཡིན་ནའི་འཇིག་རྟེན་ཟེར་མཁན་དེ་འཇིག་རྟེན་གྱི་བསམ་པ་ཟེར་མཁན་དེ་སེམས་ནང་ལ་དྲན་ཡོད་རེད། འཇིག་རྟེན་ཟེར་མཁན་དེ་ལྟོ་གོས་ལྟོ་སོགས་དེ་རེད་བ། འགའ་ཞིག་འགའ་ཞིག་གིས་ཨ་ནི་ལྟོ་གིས་མ་འགྲིག་པ་ཅིག་ཆོས་བྱེད་ཀྱི། འགའ་ཞིག་འགའ་ཞིག་གོས་ཀྱིས་མ་འགྲིག་པ་ཅིག་ལྟོ་བྱེད་ཀྱི། ཆོས་བྱེད་ཀྱི། འགའ་ཞིག་འགའ་ཞིག་གིས་གཏམ་ཟེར་མཁན་ཅིག་ཡོད་རེད་བ། ང་རང་ཚོ་གཏམ་སྙན་གྲགས་ཟེར་མཁན་དེ། གཏམ་སྙན་གྲགས་ཟེར་མཁན་དེ་མ་མཐའ་ལ་ཆ་བཞག་གི་ཡིན་ན་ས་བརྒྱད་པ་མ་ཐོབ་ཀྱི་བར་དུ་ཨ་ནི་ཕྲན་བུ་ཕྲན་བུ་ཅིག་ཁོ་ཡོང་ཡས་ཡོད་རེད། རང་གཅེས་འཛིན་ཟེར་མཁན་དེ་ས་བརྒྱད་པ་མ་ཐོབ་ཀྱི་བར་དུ་ཡོད་པའི་ཕྲན་བུ་ཕྲན་བུ་ཅིག་ཡོང་རྒྱུ་ཡོད་རེད། དེ་ཡིན་ཙང་མི་དང་མ་འཕྲད་པའི་ནི་བྱ་བྲལ་གྱི་རྣལ་འབྱོར་པ་ཆེན་པོ་ཅིག་ཡིན་པ་ཡིན་ནའི་དེ་ལྟ་བུ་ནི་བསམ་པ་ཅིག་སྐྱེས་པ་ཡིན་ན་དེ་ཆོས་སུ་འགྲོ་གི་ཡོད་མ་རེད། ཆོས་དེ་ཆོས་སུ་མ་འགྲོ་བ་རེད། ད་འཇིག་རྟེན་གྱི་གཉེན་པོ་ཅིག་འགྲོ་བསྡད་མཁན་ཅིག་ཡིན་ན་གྲངས་ཅན་སྐད་ལས་བསྡད་དེ་ཡིན་ནའི་ཁོ་ཆོས་སུ་འགྲོ་གི་ཡོད་རེད། ཆོས་སུ་འགྲོ་གི་ཡོད་རེད། དེ་ཡིན་ཙང་བསམ་པ་བཟང་པོ་བྱང་ཆུབ་བསམ་པ་བཟང་པོ་སྐྱེ་ཡས་དེ་ཡིན་ན་ཧ་ཅང་ནི་ང་ཚོ་ཕན་པ་ཆེན་པོ་རེད། ཙང་ཆོས་བྱེད་དང་མ་བྱེད། ཆོས་སུ་འགྲོ་དང་མ་འགྲོ། དེ་ཨ་ལས་ཆོས་ཀྱི་ཐ་སྙད་དེ་ཡག་པོ་ཅིག་ངོ་མ་ཤེས་ན་ང་ཚོ་བྱེད་ཚད་ཚང་མ་ཐམས་ཅད་ཨ་ནི་ཆོས་སློབ་པ་དང་དེ་ཚོ་ཚང་མ་ཐམས་ཅད་ཨ་ནི་ཆོས་སུ་འགྲོ་གི་རེད་པས་ཟེར་ན་དེ་ཆོས་སུ་འགྲོ་གི་མ་རེད། འགའ་ཞིག་འགའ་ཞིག་ཡིན་ན་ཡང་དེ་ལྟ་བུ་མ་བྱས་པ་ཡིན་ནའི་ཆོས་སུ་འགྲོ་མཁན་དེ་འདྲ་ཡོང་གི་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཅེས་རེད་བ། བསམ་པ་ངན་ན་ས་དང་ལམ་ཡང་ངན། དེ་འདྲ་ཡིན་ཙང་ནི་ང་རང་ཚོ་ཧ་མ་རྒྱལ་རིགས་ཀྱི་སྤྲང་པོ་གཅིག་དང་། དེ་ནས་དམངས་རིགས་ཀྱི་སྤྲང་པོ་གཅིག་གཉིས་ཀ་ལྟོ་སློང་ཁ་འགྲོ་ནས། ཁོ་གཉིས་གཉིས་པོ་དེ་སྤྲང་པོ་ཡིན་པ་གཅིག་པ་རེད། སློང་མཁན་ཡིན་པ་གཅིག་པ་རེད། སློང་མཁན་ཡིན་པ་གཅིག་པ་རེད་དེ། འགའ་ཞིག་གིས་ལྟོ་ཡག་ཅིག་ཁྱེར་བྱས་ནས་ད་ལྟ་རྒྱལ་རིགས་ཀྱི་སྤྲང་པོ་དེ་ལྟོ་དུས་དང་དུས་མ་ཡིན་པ་ལ་ཁེབས་པ་བྱེད་ཅིང་། རྒྱ་གར་ནང་ལ་ནི་དགེ་འདུན་གྱི་ཞལ་ཟས་མཆོད་ཚར་སོང་ན་དགེ་འདུན་གྱི་ཞལ་ཟས་མཆོད་པའི་ལྷག་མ་དེ་ཡིན་ན་སྤྲང་པོ་ལ་སྟེར་གྱི་ཡིན་པ་རེད། དགེ་འདུན་གྱི་ཞལ་ཟས་མ་མཆོད་གོང་ནས་ལྟོ་ལྷག་ཡོང་ན་ཁྱོན་ནས་སྟེར་གྱི་མེད་པ་རེད། རྒྱ་གར་ནང་ལ་དེ་སྟེར་བའི་ལུགས་སྲོལ་མེད། དང་པོ་དགེ་འདུན་ལ་ཡར་ཕུལ། དེའི་ལྷག་མ་དེ་སྤྲང་པོ་ལ་སྟེར་ནི་མ་གཏོགས་དང་པོ་སྤྲང་པོ་ལ་སྟེར་ཨེ་ནི་གཞི་ནས་དགེ་འདུན་ལ་གཏོང་བའི་དུས་ང་རང་ཚོ་བོད་ལ་བྱེད་ཀྱི་མ་རེད་པ། རྒྱ་གར་ནང་ལ་དེ་འདྲ་མེད་པ་རེད། དེ་ནས་མི་ཡིན་ས་ནི་སྤྲང་པོ་གི་ག་རེ་ཟ་སྨན་རིན་གྱི་སྤྲང་པོ་དེ་ལྟོ་སློང་ག་འགྲོ་དུས་སྐབས་ལ་དགེ་འདུན་གྱི་ཞལ་ཟས་མ་མཆོད་གོང་ནས་ལྟོ་སློང་ག་འགྲོ་ནས་ནི་ཁྱོན་ནས་མ་སྟེར་བྱས་ཁོ་ཕར་ཕུད་བཞག་ཡིན་པས། ཁོ་ཕར་ཕུད་བྱས་ནས་ཁོ་བསམ་པ་ངན་པ་བྱས་བྱས་ནས་བསམ་བློ་ལ་ག་རེ་ཟ་ཁོང་ཁྲོ་བྱས་ནས། ཁོང་ཁྲོ་བྱས་བྱས་ནས་ཤཱཀྱ་དགེ་སྦྱོང་དེ་ཚོ་ང་ལ་དབང་ཆ་ཅིག་ཡོད་རེད་བྱས་ད་ཁོ་ཚོས་སྐེ་བཅད་དགོས་ར་ཅིག་འདུག་ཟེར། སྐེ་འབལ་དགོས་ར་ཅིག་འདུག་ཟེར་ནས་བསམ་པ་དེ་འདྲ་ཅིག་སྐྱེས་ཡིན་པ་རེད། ཁ་ནས་དེ་འདྲ་ཅིག་ལབ། ཨ་ནི་སེམས་ངན་དེ་འདྲ་ཅིག་སྐྱེས་བྱས་ནས་བསམ་པ་ངན་པ་དེ་འདྲ་ཅིག་སྐྱེས། དེ་འདྲ་ཅིག་བསྡད་ཡིན་པ་རེད། ད་རྒྱལ་རིགས་ཀྱི་སྤྲང་པོ་དེ་ལྟོ་སློང་ཡ་ལ་མཁས་པ་ཞེ་དྲག་ཡོད་ཡིན་པ་རེད། དགེ་འདུན་ཞལ་ཟས་མཆོད་ཚར་ཚོད་ཅིག་ལ། ད་མཆོད་ཚར་སོང་སོ་སོ་རམ་ཅིག་དྲན་དེ་སྐབས་ལ་ཨ་ནི་ལྟོ་སློང་ག་བྱོན་ནས། ལྟོ་སློང་ག་འགྲོ་དུས་རྟག་པར་ཞིག་གྲོད་ཁོག་རྒྱགས་ཚད་རག་གི་རེད། ཁོ་ལྟོ་སློང་ག་འགྲོ་དུས་དགེ་འདུན་ཁ་ལག་མཆོད་ཚར་རེད་བ། ཨ་ནི་ལྷག་མ་ཞེ་དྲག་ལྷག་གི་རེད་བ། དེ་ལྟ་ཡིན་ཙང་རྟག་པར་ཞིག་གྲོད་ཁོག་རྒྱགས་ཚད་རག་བྱས་ནས་སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་ཞེ་དྲག་བྱུང་སོང་ཙང་ཁོ་སེམས་དགའ་བྱས་ནས། སེམས་དགའ་ནས་ཨ་ནི་ང་རྗེས་མ་དཔེ་ཕྱུག་པོ་ཅིག་ཆགས་རོགས་བྱས་ན། རྒྱུ་ནོར་ལོངས་སྤྱོད་ཡག་པོ་ཅིག་ཆགས་རོགས་བྱས་ན་ད་ཨ་ནི་ང་དཔེ་དགེ་སྦྱོང་ཤཱཀྱ་དགེ་སྦྱོང་འདི་ཚོ་ལ་དུས་རྟག་ཏུ་བསྙེན་བཀུར་ཞུ་དགོས་ཀྱི་འདུག་བསམ་བསམ་འདྲ་མོ་ཅིག་བསམ་པ་དེ་ཅིག་བྱས་ནས་ཁ་ནང་ལ་ཡང་ད་ག་རང་ལབ་བྱས་ནས། ཁོ་གཉིས་ཆོས་བྱེད་པ་ད་མ་རེད་དེ་ཁོ་བསམ་པ་བཟང་ངན་ཤོར་རེད། གཉིས་ཀ་ཡི་ཆོས་བྱེད་ཀྱི་ཡོད་མ་རེད། ཆོས་ཤེས་ཀྱི་ཡོད་མ་རེད་ལ། གཉིས་ཀ་ལྟོ་སློང་མཁན་དེ་འདྲ་ཡིན་པ་རེད། ལྟོ་སློང་མཁན་སྤྲང་པོ་ཡིན་ན་ཡང་བསམ་པ་བཟང་ངན་སྒོ་ནས་དེ་འདྲ་བྱས་ཡོད་རེད་བ། དེ་འདྲ་བྱས་ནས་ཁོ་གཉིས་ལྟོ་སློང་ག་འགྲོ་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་ཡིན་ན་སྨན་རིན་གྱི་སྤྲང་པོ་དེ་ལྟོ་སློང་ག་འགྲོ་བྱས་ནས་གྲོད་ཁོག་རྒྱགས་ནས་ལམ་ཁ་ནང་ལ་ཨ་ནི་གཉིད་ཁུག་ནས་ཉལ་བསྡད་དེ་ཤིང་རྟ་འཁོར་ལོ་ཡོད་བྱས་ནས་ཤིང་རྟ་འཁོར་ལོ་དེ་ཁོ་སྐེ་བཅད་བཞག་ཡིན། ཁོ་སྐེ་བཅད་བྱས་ནས་ཨ་ནི་དགེ་འདུན་ལ་བརྙས་སྨོད་བྱས་པའི་ལས་ཀྱི་རྣམ་པར་སྨིན་པ་དེ་མཐོང་ཆོས་མྱོང་འགྱུར་ལ་མྱོང་བྱས་ནས་ཚེ་དེ་ཉིད་ལ་སྨིན་བྱས་ནས་འོ་དེ་ལྟ་བུ་བྱུང་ཡིན་པ་རེད། ཁོ་ཤིང་རྟ་འཁོར་ལོ་ཡོང་ནས་ཤིང་རྟ་འཁོར་ལོ་གི་ལམ་ཁ་དཀྱིལ་ལ་ཉལ་བསྡད་ཡིན་ཙང་ཨ་ནི་ཤིང་རྟ་འཁོར་ལོ་དེ་སྐོར་ལ་འགྲོ་གི་རེད་བ། ང་རང་ཚོ་ལམ་ཁ་དཀྱིལ་ལ་བསྡད་དེ་ཡིན་ན་མོ་ཊ་གིས་བརྫིས་འགྲོ་གི་འདུག་བ། མོ་ཊ་གིས་བརྫིས་འགྲོ་གི་འདུག་བ། དེ་ནང་བཞིན་ཤིང་རྟ་འཁོར་ལོ་གིས་བརྫིས་བྱས་ནས་ཁོ་སྐེ་བཅད་བཞག་ཡིན་པ་རེད། ཁོ་དགེ་སྦྱོང་དེ་ཚོ་སྐེ་བཅད་དགོས་འདུག་བསམ་བསམ་འདྲ་མོ་བསམ་པ་སྐྱེས་པ་རེད་ལ། ཁ་ནས་དེ་འདྲ་ཅིག་ལབ་རེད་བ། དེ་གི་རྣམ་སྨིན་དེ་གིས་ནི་སུ་ད་ག་རང་གིས་ནི་མགོ་བོ་བཅད་བྱས་ནས། ལྟོགས་སུ་བྱུང་བ་རེད། ཨ་ནི་རྒྱལ་རིགས་ཀྱི་སྤྲང་པོ་དེ་ལྟོགས་སུ་ལྟོ་སློང་ག་འགྲོ་ནས་ཉལ་བསྡད་དེ་མཚམས་མཚམས་རེ་དེ་སྐབས་ལ་ནི་ག་པར་སླེབས་ནས་རྒྱ་གར་ནང་ཚ་བ་ཆེན་པོ་ཡོད་ས་ཉལ་བསྡད་ཀྱི་འདྲ་འདུག་ཨ། ཁོ་ཉལ་ས་གི་ཤིང་སྡོང་གཅིག་འོག་ལ་ཉལ་ནས། ཤིང་སྡོང་གྲིབ་མ་ཡོད་མཁན་ཅིག་ལ་ཉལ་ནས་ཁོ་གཉིད་ཁུག་ཡིན། གཉིད་ཞེ་དྲག་ཁུག་བྱས་ནས་དེ་བྱས་དེ་སྐབས་ལ་ཨ་ནི་ཉི་མ་ཡར་ཡར་ཡར་འགྲོ་དེ་སྐབས་ལ་གྲིབ་ནག་དེ་མར་མར་འགྲོ་གི་རེད་བ། དེ་བྱས་དེ་སྐབས་ལ་ཁོ་བསྡད་བསྡད་མཁན་གྱི་ཤིང་གི་གྲིབ་མ་དེ། ཁོ་རང་གཉིད་མ་སད་ཀྱི་བར་དུ་ཤིང་གི་གྲིབ་མ་དེ་དགུ་བཅུ་བཅུ་མ་གཏོགས་བྱས་ནས་ང་ཚོ་ཉི་གདུགས་ཕུབ་པ་ནང་བཞིན་བྱས་དེ་སྐབས་ལ་ཤིང་གི་གྲིབ་མ་དེ་བསྡད་བསྡད་ནས་ཁོ་བསོད་ནམས་ཀྱི་དབང་གིས་དེ་ལྟ་བུ་བསྡད་ནས། དེ་འདྲ་བསྡད་བསྡད་དེ་མི་ཚོ་སྒོ་ང་ཧ་ལས་ཐག་ཆོད་བྱས་ནས། ཤིང་གྲིབ་མ་གཞན་མ་གང་ག་མར་འགྲོ་ཚར་ཏེ་ཁོ་བསྡད་བསྡད་ས་སྤྲང་པོ་དེ་བསྡད་བསྡད་ས་དེ་ཤིང་གི་གྲིབ་མ་དེ་ད་ག་རང་བསྡད་བསྡད་ཀྱི་བྱས། དེ་འདྲ་ཅིག་བྱུང་བ་ཡིན་ཙང་མི་གང་ག་ཧ་ལས་ཐག་ཆོད་བྱས་ནས་གཅིག་གཅིག་ལས་ལོག་གཅིག་གཅིག་ལས་ལོག་ནས་ད་མི་དེ་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་ཤག་བསོད་ནམས་ཆེན་པོ་ཅིག་རེད་ཤག་ཁོ་གཉིད་ཁུག་དུས་དེ་ཤིང་གི་གྲིབ་མ་དེ་ཁོ་མགོ་ལ་ཉི་གདུགས་ཕུབ་ནང་བཞིན་བྱས་བྱས་ནས་བསྡད་བསྡད་ནས་མར་མ་འགྲོ་དེ་འདྲ་བྱེད་ཀྱི་འདུག་ཟེར་བས་གཅིག་གཅིག་ལས་ལོག་བྱས་ནས་སྐད་གྲགས་ཆེན་པོ་བྱུང་བ། དེ་བྱས་པ་ཡིན་ཙང་ལུང་པ་གཅིག་ནང་ལ་ཨ་ནི་ཚོང་པ་མང་པོ་ཅིག་ཚོགས་པ་དེ་འདྲ་བྱས་ནས་ཚོང་པ་དེ་ཚོ་ལ་ནོར་བུ་ལེན་ག་འགྲོ་དུས་རྒྱ་མཚོའི་ནོར་བུ་ལེན་ག་འགྲོ་དུས་ཚོང་དཔོན་ཟེར་གྱི་དགོས་རེད་བ། ཚོང་དཔོན་ཟེར། ཚོང་པ་ཚོ་ལ་ཨ་ནི་དཔོན་པོ་གི་ཚོང་དཔོན་ཟེར་གྱི་འོ་དེ་བསྐོས་རེད་ནི། ཨ་ནི་དེ་བསྐོས་དེ་བསྐོས་ལ་ཨ་ནི་ཚོང་པ་ཚོས་གྲོས་བསྡུར་བྱས་ནས་ང་ཚོ་ལུང་པ་འཛམ་བུ་གླིང་ནང་ལ་ཨ་ནི་བསོད་ནམས་ཆེ་གི་མེད་བྱས་ནས་ང་ཚོ་ཚོང་དཔོན་བསྐོ་གི་ཡིན་ན་ང་ཚོ་རྒྱུ་ཆེན་པོ་ཆགས་ཀྱི་རེད། ཚོང་ལོངས་སྤྲོད་འགྲོ་གི་རེད། དེ་བྱས་ནས་བསོད་ནམས་ཆེན་པོ་ཅིག་འཚོལ་དགོས་འདུག་ཟེར། དེ་བྱས་ཏེ་ཁོའི་སྐད་གྲགས་དེ་ག་པ་ག་ས་ཁྱབ་ནས་ཨ་ནི་ཁོ་བཙལ་ག་འགྲོ་དུས་ཏག་ཏག་ཤིང་གི་གྲིབ་མ་དེ་ཏོག་ཙམ་ཕོག་དེ་ཁ་ཤས་ཡོད། ད་བསོད་ནམས་ཆེན་པོ་རེད་ཤག་དེ་ང་ཚོའི་ཚོང་དཔོན་བྱས་ན་དགའ་འདུག་ཟེར་ནས་ཨ་ནི་ཚོང་པ་གང་ག་གིས་ཚོང་དཔོན་བསྐོས་ཡིན་པ་རེད། དེ་ནི་རྒྱུ་ཆེན་པོ་ཞེ་དྲག་རེད་ཚར་རེད་བ། ཁོ་སྤྲང་པོ་དེ་ཞེ་དྲག་རྒྱུ་ཅ་ལག་ཚོང་དཔོན་བསྐོས་པ་ཡིན་ཙང་ཨ་ནི་ཚོང་པ་གང་ག་གི་བདག་པོ་འདྲ་མོ་ཆགས་པ་རེད་བ། ཡང་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཞེ་དྲག་ཆགས་བྱས་ནས་ཨ་ནི་ཁོ་རང་གིས་སྔ་མ་སྨོན་ལམ་བརྒྱབ་པ་ནང་བཞིན་བྱས་ནས་དགེ་འདུན་ལ་བསྙེན་བཀུར་བྱས། རྫོང་མ་བྱས་བྱས་ནས་དགེ་འདུན་ལ་བསྙེན་བཀུར་ཞུ་རྒྱུ་བྱུང་བ་དེ་འདྲ་ཡིན་པ་རེད། དེ་ཙང་ང་རང་ཚོ་བསམ་པ་བཟང་ངན་གྱི་སྒོ་ནས་ཆོས་ལ་མ་བརྟེན་ན་འཇིག་རྟེན་ལ་ཆ་བཞག་གི་ཡིན་ནའི་བསམ་པ་བཟང་ངན་གྱི་སྒོ་ནས་ལོངས་སྤྱོད་བྱ་བ་ཆེ་ཆུང་བྱ་བ་ལོངས་སྤྱོད་ཆེ་ཆུང་དེ་དེ་ལྟ་བུ་ཡོད། ད་ཨ་ནི། ང་རང་ཚོ་བསམ་པ་བཟང་པོ་བྱེད་དགོས་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཨ་ནི་མི་སུ་འཕྲད་པ་ཡིན་ནའི་བསམ་པ་བཟང་པོ་བྱུང་བས་ཟེར། ང་རང་ཚོ་ཕར་ཚུར་འཕྲད་དུས་སྐབས་ལ་གཏམ་བཟང་པོ་བྱུང་བས་ཅི་ཅི་རེད་ཟེར་སྐད་ཆ་བཤད་ཀྱི་རེད་བ། ཇོ་བོ་རྗེ་གིས་མི་སུ་འཕྲད་པ་ཡིན་ནའི་བསམ་པ་བཟང་པོ་བྱུང་བས་ཟེར། འོ་ད་ག་རང་གསུང་གི་རེད། རྗེས་མ་བསམ་པ་བཟང་པོ་བྱེད་ཨ་ཟེར། མི་ཆོས་ཞུ་ག་ཡོང་དུས་སྐབས་ལ་བསམ་པ་བཟང་པོ་གྱིས། འཇིག་རྟེན་བློས་བཏང་ཟེར། དེ་མ་གཏོགས་ཆོས་གཞན་མ་གང་ཡང་གནང་གི་མེད་པ་རེད་ཇོ་བོ་རྗེས། འཇིག་རྟེན་བློས་བཏང་ཟེར། འཇིག་རྟེན་བློས་བཏང་ཟེར་དེ་འཇིག་རྟེན་དབང་དུ་མ་སོང་བ་གྱིས། ད་ལྟ་ང་ཚོ་འཇིག་རྟེན་ཟེར་དེ་གྲྭ་པ་བྱེད་མཁན་དེ་ཚོ་འཇིག་རྟེན་མེད་པའི་བཟོ་ལྟ་འདྲ་བོ། ནང་ན་བསྡད་མཁན་དེ་ཚོ་འཇིག་རྟེན་ཡིན་པའི་བཟོ་ལྟ་དེ་འདྲ་མ་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་མཁན་དེ། འཇིག་རྟེན་ཟེར་དེ། འཇིག་རྟེན་གྱི་ཆོས་བརྒྱད། ཆོས་བརྒྱད་ཡོད་བསྡད་མཁན་གྱི། འཇིག་རྟེན་ཆོས་བརྒྱད་དེ་སེམས་ལ་ཡོད་བསྡད་མཁན་ཚང་མ་ཐམས་ཅད་ད་ལྟ་བཤད་པའི་འཇིག་རྟེན་པ་ཟེར་མཁན་དེ་རེད། འཇིག་རྟེན་ཟེར་དེ། དེ་ཡི་གཉེན་པོ་གིས་ཁོ་མེད་པ་བཟོ་ཐུབ་མཁན། ཁོ་ལ་གཉེན་པོ་བསྟེན་བྱས་ནས་ཁོ་ཁ་གཏད་བཅག་ཐུབ་མཁན་དེ་ཡིན་ན་འཇིག་རྟེན་གྱི་དབང་དུ་མ་སོང་ང་ཟེར་དེ་རེད། དེ་མ་གཏོགས་འཇིག་རྟེན་པ་དང་ང་རང་ཚོ་འཇིག་རྟེན་ཟེར་དེ་ཁྱིམ་ནང་བསྡད་མ་མཁན་དེ་འདྲ་ཅིག་ལ་ཟེར་མ་རེད། འཇིག་རྟེན་ཆོས་བརྒྱད་ཡོད་མཁན་དེ་འཇིག་རྟེན་དབང་དུ་སོང་བ་རེད། འཇིག་རྟེན་ཆོས་བརྒྱད་གཉེན་པོ་ལ་འགྲོ་བསྡད་མཁན་དེ་ཡིན་ན་འཇིག་རྟེན་དབང་དུ་མ་སོང་བ་ཟེར་དེ་རེད། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ང་རང་ཚོ་དུས་རྟག་ཏུ་ཡོང་ཡོང་བ་ཅིག་གི་འདུག་བ། འཇིག་རྟེན་ཁྱིམ་པ་གཉེན་དང་མི་གཉེན་དང་ཟེར། གཉེན་ན་ང་ཚོ་དགའ་གི་རེད། མི་གཉེན་ན་དགའ་གི་མ་རེད་བ། དེ་འཇིག་རྟེན་ཆོས་བརྒྱད་དབང་དུ་སོང་བ་རེད། འཇིག་རྟེན།